ད་ཚད་མེད་རིན་པོ་ཆེ་སྔོན་མ་དང་པོ་ད་དགོན་པ་ལ་ཕེབས་པ་རེད་བ། སྐྱབས་རྗེ་ཟོང་རིན་པོ་ཆེ་འདུག་སེ་འབྲེལ་བ་ཆགས་བྱས་འདུག་སེ་ཕེབས་པ་རེད། དེ་དུས་ང་ཚོ་ད་ཆུང་ཆུང་དཔེ་ཆ་ལྟ་བསྡད་ཡོད་རེད། དེ་དུས་ང་ཚོའི་གོ་ཡ་ལ་ཨ་མི་རི་ཀ་གི་བླ་མ་ཅིག་ད་དེ་དགོན་པ་ལ་དཔེ་ཆ་ལྟ་ག་ཡོང་གི་ཡོད་རེད་ཅེས་གོ་བ་རེད། དེ་དུས་གོ་བ་དང་སེམས་ནང་ལ་དངོས་གནས་ཕྱི་རྒྱལ་མི་ཡག་པོ་རེད་བསམ་བསམ་བྱས། ང་རང་ཚོ་ནང་པའི་ཆོས་ལ་དོ་སྣང་བྱས། ང་རང་ཚོ་ནང་པའི་ཆོས་ཀྱི་སློབ་སྦྱོང་བྱས། དེ་འདྲས་ཀྱི་དོ་སྣང་བྱས་ནས་སླེབས་པ་དེ་ཡག་པོ་ཞེ་དྲག་རེད་བསམ་བསམ་ཅིག་གི་དེ་འདྲའི་ཚོར་སྣང་ཅིག་མི་མང་པོ་ཅིག་ལ་ཡོང་བསྡད་ཀྱི་ཡོད་རེད། དེ་ནས་འདུག་སེ་ད་དུས་རྒྱུན་ང་ཚོ་སྡེ་བ་དཔེ་ཆ་ཁྲིད་ག་འགྲོ་བའི་སྐབས་ལ། ཨ་ནི་རིན་པོ་ཆེ་ནི་ད་ག་སེ་འདུག་སེ་དཔེ་ཆ་ཁྲིད་ག་ཕེབས་ཀྱི་ཡོད་རེད། ཨ་ནི་དངོས་གནས་སོ་སོ་རྗེས་སུ་ཡི་རང་བྱས་ཡ་རེད་ཅེ། སྐད་མ་ཤེས་མཁན་ཅིག་ད་དངོས་གནས་ནང་པའི་སློབ་སྦྱོང་བྱས། ཨ་ནི་འདུག་བྱས་བསྡད་ཡ་དེ་གང་མིན་ཚད་རེད་བསམ་བསམ་བྱས། ང་ཚོ་སྐད་ཤེས་ཀྱི་ཡོད་རེད། ང་ཚོ་མི་མང་པོ་ཅིག་སྐད་ཤེས་ཀྱི་ཡོད་རེད། ཚང་མ་ཤེས་ཀྱི་ཡོད་རེད་དེ། ཡིན་ནའི་དཔེ་ཆ་ལྟ་ཡ་ལ་ཏོག་ཙམ་ལེ་ལོ་རེ་བྱས་བྱས་འདུག་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་འདྲས་བྱས་བྱས། ཅི་དུས་སོ་སོ་ཡིན་ནའི་དངོས་གནས་དགའ་པོ་བྱུང་དེ་དུས། ཨ་ནི་འདུག་ཅིག་ལོ་གང་འཚམ་འགྲོ་བའི་སྐབས་ལ་དེ་དུས་མཁན་ཟུར་རིན་པོ་ཆེ་བཞུགས་ས། དང་པོ་སྡེ་བ་ད་དཔེ་ཁང་པ་རྫ་མ་ན་རེད། རྫ་མའི་ཁང་པ་ཅིག་ན་ཡོད་རེད། རྫ་མ་ཁང་པ་དེ་དཔེ་ཚ་བ་ཆེན་པོ་ཡོད་རེད། ཨ་ནི་དཔེ་ཆ་ཁྲིད་ག་འགྲོ་མཁན་ཚོ་ཡིན་ནའི་དཀའ་ལས་ཡོད་རེད། ཚ་བ་ཆེན་པོ་བྱས། ཨ་ནི་བཞུགས་ས་ཨ་ནི་ཟོང་བླ་བྲང་གི་ད་རིན་པོ་ཆེ་འདུག་སེ་ཟོང་བླ་བྲང་ཚུར་སྤོས་རོགས་བྱེད་ཞུས་བྱས། ཨ་ནི་ཟོང་བླ་བྲང་ཚུར་སྤོས་པ་རེད། ཨ་ནི་ཟོང་བླ་བྲང་སྤོས་པ་དེ་ཟོང་བླ་བྲང་གཟིམ་ཤག་དེ་སྤྱིར་བཏང་ཡག་པོ་ད་རེད། ཡིན་ནའི་ཐོག་ཁ་དེ་ག་དེ་ཤེལ་སྒྲིག་རེད་བ། ཤེལ་སྒྲིག་འདི་ཚ་བ་ཞེ་པོ་ཅིག་ཡོད་རེད། ཚ་བ་ཡོད་དུས་རིན་པོ་ཆེ་སྐུ་མཉེལ་པོ་བྱས། ཨ་ནི་དཔེ་ཆ་ཁྲིད་ག་ཡོང་མཁན་ཚོས་ད་ཚ་བ་ཚ་གི་རེད་བ། ཚ་བ་ཚ་དུས་སྐུ་མཉེལ། ཨ་ནི་རིན་པོ་ཆེ་ད་གཉིད་ཁུག་མ་དེ་ནས་དཔེ་ཆ་ཁྲིད་མཁན་ཚོ་ཚ་བ་ཚ་དུས་ཨ་ནི་གཉིད་ཁུག་ནས་ཨ་ནི་དཀའ་ངལ་ཞེ་དྲག་ཡོད་རེད། དེ་ནས་བཞུགས་ས་ད་རིན་པོ་ཆེ་སྐུ་མཉེལ་པོ་ཡོད་ཙང་ཨ་ནི་བཞུགས་ས་ནི་ཚེམ་རིན་པོ་ཆེ་གི་ད་ལྟ་རིན་པོ་ཆེ་བཞུགས་ས་ཅིག་གི་བཞུགས་ས་བླ་བྲང་དཔེ་གང་མིན་ཚད་ཅིག་ཐོག་ས་གཉིས་བྱས་པ་ཅིག་བསྐྱོན་པ་རེད་བ། འོ་དེ་བསྐྱོན་རྗེས་དེ་ནི་དེ་རིན་པོ་ཆེ་དེ་བཞུགས་པའི་སྐབས་ལ་རིན་པོ་ཆེ་ཡིན་ནའི་དྲོ་པོ། ང་ཚོ་དཔེ་ཆ་ཁྲིད་ག་འགྲོ་མཁན་ཚོ་ཡིན་ནའི་དཔེ་མ་སྲིད་སྐྱིད་པོ་ཡོད། ཁང་པ་སེར་པོ། རྒྱ་ཆེན་པོ། ཨ་ནི་གཡས་གཡོན་དེ་བ་གུ་ཡངས་པོ། གཡས་གཡོན་དེ་བ་མེ་ཏོག་དང་སྤང་དང་། འདི་འཁྲིས་དེ་ཛམ་བྷ་ལ་ཅིག་ཡོད་རེད། ཛམ་བྷ་ལ་ཆུ་ཐུར་ཐོན་གྱི་ཅིག་འདི་འཁྲིས་དེ་བ་བསྡད་དེ་ང་ཚོས། མཚམས་མཚམས་ང་ཚོ་དཔེ་ཁྲིད་ཆུ་ཚོད་4པ་ལ་ཡིན་ན། ཆུ་ཚོད་3དང་ཕྱེད་ཀ་ལ་ཕར་ཕྱིན། ཕ་གི་སྤང་དཀྱིལ་ལ་བསྡད་དེ་ཡོད། ད་སྐྱིད་པོ་ཞེ་པོ་ཞིག་བཏང་བྱས། འོ་དེ་འདྲའི་གི་ད་རིན་པོ་ཆེ་གི་མཁན་ཟུར་རིན་པོ་ཆེ་ལ་འདུག་སེ་འདུག་སེ་གནང་ཡོད་རེད། ཨ་ནི་མཁན་ཟུར་རིན་པོ་ཆེ་ཙམ་མ་རེད། ཨ་ནི་ད་དེ་གི་ང་ཚོ་དཔེ་དཔེ་ཆ་ལྟ་མཁན་མི་མང་པོ་ཞེ་པོ་ཅིག་ལ་དཔེ་ལས་སླ་པོ་ཞེ་པོ་ཅིག་སྐྱིད་པོ་ཞེ་པོ་ཅིག་ཐོག་ནས་འདུག་སེ་བྱེད་ཐུབ་ཡ་དེ་རིན་པོ་ཆེ་གི་བཀའ་དྲིན་རེད། ཨ་ནི་ད་རིན་པོ་ཆེ་བཞུགས་ས་ཙམ་མ་རེད། ཨ་ནི་རིན་པོ་ཆེ་གི་ད་ཞལ་ལག་མཆོད་ཡ་རེད། ཨ་ནི་རིན་པོ་ཆེ་སྐུ་གཟུགས་བརྟག་དཔྱད་གནང་ཡ་རེད། གསོལ་སྨན་མཆོད་ཡ་རེད། དེ་གི་ཚང་མ་དཔེ་རིན་པོ་ཆེ་རང་གི་ཚེམ་རིན་པོ་ཆེ་རང་གི་འདུག་སེ་གཟིགས་སྐྱོང་གནང་བྱས་འདུག་སེ་གནང་ཡོད་རེད། དེ་གའི་དེ་དཔེ་མ་སྲིད་པའི་བཀའ་དྲིན་འཇལ་མ་ཐུབ་ཡ་ཅིག་རེད། ད་ང་ཚོས་རིན་པོ་ཆེ་རྩ་ནས་དཔེ་རྣམ་འགྲེལ་འཛིན་གྲྭ་ནས་དཔེ་འདུལ་བ་འཛིན་གྲྭ་བར་དུ་དཔེ་ཆ་ཁྲིད་ས་མཁན་ཟུར་རིན་པོ་ཆེ་རེད། ད་རྣམ་འགྲེལ་འཛིན་གྲྭ་གོང་ནས་ད་རྣམ་འགྲེལ་འཛིན་གྲྭ་དང་བློ་རིག་རྟགས་རིགས་འདི་ཚོ་གང་མང་ཆེ་མཁན་ཟུར་ལྷ་སྡེ་རིན་པོ་ཆེ། ད་དེ་ནས་མཁན་ཟུར་ལྷ་སྡེ་རིན་པོ་ཆེ་དཔེ་མཛད་འཕྲིན་ཞེ་པོ་ཆེ་བྱས་ནས་ཕྱག་དཔེ་ཁྲིད་དུས་ཚོད་ཞེ་དྲག་ཡོད་མ་རེད། ད་མང་ཆེ་མཁན་ཟུར་བྱམས་པ་ཡེ་ཤེས་རེད། ད་ང་ཚོས་འདི་འདྲའི་དཔེ་ཆ་ཁྲིད་ཡོད་དེ་རིན་པོ་ཆེ་ལ་ང་ཚོས་ཀྱི་དཔེ་དེ་འདྲའི་ཞབས་ཕྱི་ཞུ་ཐུབ་ཡོད་དེ་འདྲའི་གོ་སྐབས་ཅིག་བྱུང་ཡོད་མ་རེད། ད་ཚེམ་རིན་པོ་ཆེ་གིས་དེ་འདྲའི་དཔེ་དེ་རིན་པོ་ཆེ་ཞབས་ཕྱི་ཞུ་ཡས་དང་དེ་འདྲའི་གོ་སྐབས་བྱུང་ཡོད་རེད། དེ་ལ་ང་ཚོའི་ཚང་མས་ཀྱི་དཔེ་དེ་སྙིང་ཐག་པ་ནས་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་ཡས་དང་དུས་ནམ་ཡང་དཔེ་དེ་བརྗེད་ཐབས་ཁྱོན་ནས་ཡོད་མ་རེད། འདི་འདྲའི་གི་གནས་ཚུལ་ཆགས་བསྡད་ཡོད་རེད། རིན་པོ་ཆེ་གིས་ད་སྐུ་གཟུགས་ལ་འཕྲོད་བསྟེན་བྱེད་ཡ་རེད། རིན་པོ་ཆེ་སྨན་བཅོས་གནང་ཡ་རེད། ཨ་ནི་དེ་འདྲའི་ཐོག་ལ་ཡིན་ནའི་དཔེ་ཞེ་པོ་ཅིག་ཡག་པོ་གནང་ཡོད་རེད། རིན་པོ་ཆེ་མ་ལེ་ཤ་གདན་འདྲེན་ཞུས། སིང་ག་པུར་གདན་འདྲེན་ཞུས་ཡོད་རེད། སྐུ་གཟུགས་བརྟག་དཔྱད་གནང་ཡོད་རེད། ད་ང་འདི་དེ་འདྲའི་རྐྱེན་པས་ཨ་ནི་རིན་པོ་ཆེ་ཡིན་ནའི་དཔེ་སྐུ་གཟུགས་ཡག་པོ་ཞེ་པོ་ཆགས་གནང་ཡོད་རེད། འོ་དེ་འདྲའི་གི་དཔེ་མཚོན་པའི་དཔེ་ཚད་མ་རིན་པོ་ཆེ་གིས་ཞེ་པོ་ཅིག་དཔེ་ཅིག་གནང་ཡོད་རེད། ཕྱག་ལས་མང་པོ་གནང་ཡོད་རེད། འདི་གའི་གང་ག་དཔེ་སངས་རྒྱས་ཀྱི་བསྟན་པ་རེད། ལྷག་པར་དུ་ཡང་ང་རང་ཚོ་འཇམ་མགོན་བླ་མའི་བསྟན་པ་གི་ཞལ་འདེབས་རེད། བསྟན་པའི་གི་བྱ་བ་རེད། འདི་གའི་ཚང་མ་དཔེ་ང་རང་ཚོ་ག་དུས་ཡིན་ནའི་རྗེས་སུ་ཡི་རང་བྱེད་ཡས་ཀྱི་དུས་ཚོད་རྗེས་སུ་ཡི་རང་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ད་རིན་པོ་ཆེ་གིས་དཔེ་ལོ་མང་པོ་ཞིག་རིང་ལ་གནང་བསྡད་གང་ག་དཔེ་ད་ང་རང་ཚོ་ཅིག་ཆོས་རང་ཆགས་བསྡད་ཀྱི་ཡོད་རེད། ཁོ་ལམ་རིམ་ཉམས་ལེན་རང་ཆགས་བསྡད་ཀྱི་ཡོད་རེད། རིན་པོ་ཆེ་འདུག་གནང་བསྡད་དེ་ད་དཔེ་མཁན་ཟུར་རིན་པོ་ཆེ་དགེ་བའི་བཤེས་གཉེན་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་བྱས་འདུག་གནང་པ་རེད། ཨ་ནི་བཤེས་གཉེན་བསྟེན་ཚུལ་ནས་འདུག་བྱས་བྱས་འདུག་གནང་པ་རེད། དེ་དངོས་གནས་དྲང་གནས་ཀྱི་ད་རྗེས་སུ་ཡི་རང་ཞུ་ཡས་ཡོད་རེད། ཨ་ནི་དེ་དང་ཨ་ནི་དེ་ང་ཚོ་དེ་ཁྱད་ཆེ་ར་ཡང་མ་ལེ་ཤ་ཡ་ད་དེ་འདུག་ད་ཁ་སང་ཉིན་པ་ཁ་ཤས་སྔོན་ལ་འདུག་བཅར་བ་རེད། ལོ་ཁ་ཤས་སྔོན་ནས་འདུག་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་ཨ་ནི་དེ་བ་ང་ཚོ་ཁྱད་ཆེ་ར་གི་འདུག་གང་ག་ཨམ་ཅོག་གོ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་མིག་གིས་ཁྱོན་མཐོང་ཡོད་མ་རེད། ད་གཅིག་གཅིག་མཐོང་དགོས་ཀྱི་འདུག་བསམ་བསམ་ཅིག་སྔོན་མ་ནས་དྲན་བསྡད་ཡོད་རེད། ན་ནིང་གཞེས་ནིང་ལོ་ནས་སྐུ་ཞབས་རྫ་བ་ལགས་ཐེངས་མ་ཁ་ཤས་ཞུས་པ་ཡིན། ང་ཕ་གི་གཅིག་ཐེངས་མ་གཅིག་འགྲོ་ངེས་འགྲོ་གི་འདུག་རིན་པོ་ཆེ་འབྲེལ་བ་གནང་རོགས་གནང་ཞུས་པ་ཡིན། ཨ་ནི་ཞུས་ཡོད་རེད་དེ་ཨ་ནི་ཡང་དེ་བ་ཡར་མར་དུས་ཚོད་ཀྱི་ཁོ་རང་མ་གོ་བྱས་འདུག་བྱས་ཐུབ་ཡོད་མ་རེད། དེ་ནི་ད་ལོ་འདུག་བྱས་དུས་ཚོད་གོ་སྐབས་རབ་ཟིན་བྱས་ད་ངའི་ཁ་ཐུག་ད་ལྟ་ཨ་ནི་པད་མ་དང་འབྲེལ་བ་ཞུས་བྱས་ཨ་ནི་འདུག་དེ་བཅར་ཡས་ཀྱི་གོ་སྐབས་ཟིན་བྱས་འདུག་ཡོང་པ་ཡིན། དེ་ཡོང་པའི་སྐབས་ལ་དང་པོ་ནས་ཕ་གི་ད་ང་རང་ཚོ་ཆོས་ཚོགས་དང་དགོན་པ་དེ་གའི་མཐོང་ཡོང་དུས་ཙམ་པ་ལ་ཧ་ལས་ཡ་ཧང་སང་ཡ། ད་དེ་འདྲའི་ད་ལྟ་བར་དུ་ངས་ད་འཛམ་བུ་གླིང་ག་ས་ག་ལ་སྐོར་ར་བརྒྱབ་ཡོད་རེད། ཤར་ཕྱོགས་བྱང་ཕྱོགས་ནུབ་ཕྱོགས་ལྷོ་ཕྱོགས་ག་ས་ག་ལ་སྐོར་ར་བརྒྱབ་ཡོད་རེད། དེ་ངས་དེ་འདྲའི་ངས་ནི་ང་རང་གིས་ཁྱོན་ནས་མཐོང་མ་མྱོང་། ལས་ཀ་བྱེད་ཕྱག་ལས་གནང་སྟངས་རེད། ད་ག་ནང་བཞིན་གྱི་ཅིག་གོ་སྒྲིག་གནང་སྟངས་རེད། ད་ག་ནང་བཞིན་མ་འོངས་པ་ལ་འཆར་གཞི་བཏིང་སྟངས་རེད། ཧང་སང་ཡས་དེ་འདྲ་ཅིག་ངས་ང་རང་གི་ཚོར་སྣང་བྱུང་། ད་ག་མིག་གིས་དངོས་སུ་མཐོང་སོང་། མཐོང་པ་ནང་བཞིན་ངས་ང་རང་གི་ངོ་ཤེས་པ་འདི་གས་ལ་ཕར་ལབ་རྒྱུ་བྱུང་། དངོས་གནས་དྲང་གནས་ཀྱི་ང་རང་ཚོ་ད་སྤྱི་བཏང་འཇམ་མགོན་བླ་མའི་བསྟན་པ་འདི་ནང་ནས་ང་རང་ཚོ་ད་སྐྱབས་རྗེ་རྣམ་པ་ཚོ་གི་དེའི་ནང་ནས་ང་རང་ཚོ་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་ཅེས་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་ད་གནས་ཟེར་ན་མི་འདུག་ཨ་ནི་བཞུགས་ས་ཟེར་ན་མི་འདུག་ད་དེ་སྤྱི་བཏང་མང་པོ་ཡོད་རེད། ཤམ་བྷ་ལ་ཡོད་རེད། རི་བོ་རྩེ་ལྔ། ཨ་ནི་དེ་བ་མང་པོ་བཞུགས་ཡོད་རེད། དེའི་ནང་ནས་གཅིག་དེ་བ་ཆགས་བསྡད་ཀྱི་ཡོད་ས་རེད། ཁོང་ཚོ་ཕྱག་ལས་གནང་སྟངས་འདི་ཚོ་གི་དཔེ་མ་སྲིད་ཡག་པོ། དཔེ་ཆོས་སྐྱོང་གི་འདི་གནས་གང་ག་དཔེ་ཆོས་སྐྱོང་གི་ས་ཆ་ཡིན་པའི་བཟོ་འདྲ་ཅིག་གང་ག་དཔེ་ཆོས་སྐྱོང་གི་དཔེ་གཟིམ་བཞག་པའི་བཟོ་འདྲ་ཅིག་དེ་བ་ཁང་པ་དཔེ་མཐོ་པོ་སྒང་ལ་འདི་འདྲ་ཆོས་སྐྱོང་གི་སྐུ་པར་བྲིས་ཡ། ད་ག་ནང་བཞིན་ཆོས་སྐྱོང་སྐུ་འདྲ་ཆེན་པོ་འདི་འདྲ་བཤམས་ཡ། ད་ག་ནང་བཞིན་མི་མང་པོ་ལ་ཆོས་སྐྱོང་གི་སྐུ་པར་འདི་འདྲ་སྤྲད་ཡ། དེ་འདྲའི་ཁྱོན་ནས་བྱེད་ཐུབ་ཡ་ཁྱོན་ནས་ཡོད་མ་རེད་གཞན་པ་ཚོ་གིས། དེ་གང་ག་དེ་ནས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཆོས་སྐྱོང་སྐོར་ཅིག་གིས་ཧ་མ་གོ་མཁན་ཡོད་རེད། ཆོས་ཀྱི་སྐོར་ཧ་མ་གོ་མཁན་ཡོད་རེད། རྗེ་རིན་པོ་ཆེའི་སྐོར་ཧ་མ་གོ་མཁན་འདི་འདྲ་ཡོད་རེད། འདི་གི་ཚང་མ་གནས་ཚུལ་གང་ག་ཡ་དེ་ནས་ན་ང་རང་ཚོ་དེ་ནས་རྡོ་རྗེ་ཤུགས་ལྡན་གྱི་དེ་ནས་རིན་པོ་ཆེ་གིས་བཟོས་གནང་པའི་དེ་བི་ལོག་དེ་ནས་ཕར་བཏང་གནང་གི་ཡོད་རེད། མི་ཚང་མས་ཧ་གོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་འདི་གའི་གྲས་དེ་འདུག་སྟེ་ཡིན་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ད་ཆོས་སྐྱོང་གི་བྱིན་རླབས། ཆོས་སྐྱོང་གི་གནས་ས། ཆོས་སྐྱོང་གི་བཞུགས་ས་དེ་འདྲ་ཅིག་དཔེ་མ་སྲིད་ཀྱི་ཅིག་རྩ་ཆེན་པོ་ཅིག་དང་དཔེ་ཅིག་ཞེ་པོ་ཅིག་རེད་བསམ་བསམ་ཅིག་ང་རང་དེ་འདྲའི་ཚོར་སྣང་བྱུང་། ཨ་ནི་ཁ་སང་དེ་དགོན་པ་ལ་འདུག་བཅར་བའི་སྐབས་ལ་སོ་སོ་ཅིག་མཇལ་བ་དང་དཔེ་སེམས་ནང་ལ་དཔེ་ཚ་ཏིང་ཏིང་ར་ཅིག་ཅིག་ཚོར་སྣང་ར་ཅིག་ཨ་ནི་འཕྲིན་བཅོལ་བཏང་། ཆོས་སྐྱོང་བསྐང་གསོ་བཏང་བྱེད་པའི་སྐབས་ལ་དཔེ་ཞེ་པོ་ཅིག་ཅིག་ཆོས་སྐྱོང་འདི་ཁྲིད་བསྡད་པ་ཡོད་དུས་ཆོས་སྐྱོང་ཡ་ཁྲིད་བསྡད་པ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་སོ་སོ་ལ་ཡིན་ན་ཅིག་ཚ་ཏིང་ཏིང་ར་ཅིག་དེ་འདྲ་ཅིག་གི་ཅིག་ཡོང་བསྡད་མཁན་རོ་བྱེད་ཀྱི་འདུག་དེ་ཡིན་ཙང་ང་རང་ཡིན་ནའི་ད་དེ་དངོས་གནས་དྲང་གནས་ཀྱི་ཆོས་སྐྱོང་གི་གནས་ཅིག་རེད་ཤག་བསམ་བསམ་ཅིག་འདི་ཞུ་དེ་རིན་པོ་ཆེ་ ཚེམ་རིན་པོ་ཆེ་འདུག་མཇལ་ཡས་ཀྱི་གོ་སྐབས་བྱུང་བ་རེད། རིན་པོ་ཆེ་མཇལ་བ་དང་དངོས་གནས་དྲང་གནས་ད་དེ་གའི་གང་ག་འཆར་གཞི་བཏིང་མཁན་ཕྱག་ལས་གནང་མཁན་འདི་ཡ་བླ་མ་འདི་རེད་བསམ་བསམ་བྱས། བླ་མ་འདི་རེད་དྲན་ཡོང་དུས་ཙམ་པ་ལ་ཡང་སེམས་ནང་ལ་ཡང་ཏོག་ཙམ་ཅིག་དཔེ་ཞེ་པོ་ཅིག་ཚོར་སྣང་ཤུགས་ཆེན་པོ་བྱས། འདི་འདྲའི་མ་ཞིག་བྱུང་། ཨ་ནི་ང་རང་ཡིན་ནའི་ལམ་རྒྱང་བསམ་བློ་ནང་ལ་ཡ་ད་ང་རང་གི་ད་ལས་ཀ་འཆར་གཞི་འདི་འགོ་མ་བཙུགས་གོང་ནས་དེ་འདྲས་ཅིག་མཇལ། དེ་འདྲས་ཅིག་ཐུག་བྱས་ཏེ། དངོས་གནས་དྲང་གནས་ང་རང་འདི་ལ་ཅིག་ང་ཚོ་བོད་པའི་སྐད་ཡིན་ན་གནས་མཇལ་ལབ་ཀྱི་རེད་བ། གནས་མཇལ་འགྲོ་ཨ་ནི་བླ་མ་མཇལ་ཟེར་ཏེ། ཡ་དེ་འདྲས་ཅིག་གི་བྱུང་བསམ་བསམ་བྱས། ཨ་ནི་འདི་བསམ་བློ་བཏང་དུས་དེ་ནི་འདི་ཡང་མ་ལེ་ཤི་ཡ་གཡས་གཡོན་སྡེ་བ་གྲོང་པ་གཡས་གཡོན་སྡེ་བ་ཁེར་རྐྱང་འགྲོ་ཡ་དེ་ཏོག་ཙམ་བརྗེད་དེ་བཞག་ལེ་གནས་སྐབས་ཅིག་ད་ག་རང་གིས་ཅིག་སོ་སོ་བློ་ཁ་རེ་ཚིམ་བྱས། དེ་ནས་ཡིན་ཙང་དཔེ་མ་སྲིད་སྐལ་བ་བཟང་པོ་བྱུང་། དེ་ཡིན་ཙང་ངས་རིན་པོ་ཆེ་ལ་ཡིན་ནའི་ངས་ཞུས་པ་ཡིན་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་རིན་པོ་ཆེ་ད་བི་ལོག་ཅིག་ཡོད་རེད། ཚེམ་རིན་པོ་ཆེ་གི་ཁམས་དེ་འདིའི་ཐོག་ནས་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད། དེའི་ཐོག་ནས་གསུང་ཆོས་གནང་གི་ཡོད་རེད། དེའི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། དེའི་ཐོག་ནས་ཅིག་སྡེ་བ་ག་རེ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། སྐུ་པར་དང་དཔེ་ཆ་དང་ག་རེ་དགོས་ཀྱི་ཡོད་ན་ཡང་དེའི་ཐོག་ནས་རིན་པོ་ཆེ་གིས་གནང་གི་ཡོད་རེད། དེ་འདྲ་ཡིན་ཙང་འདི་དངོས་གནས་དྲང་གནས་དེང་སང་གི་ད་དུས་རབས་གསར་པའི་ནང་གི་ད་འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་ད་ཅིག་འགྲོ་སྟངས་ཀྱི་ཐོག་ནས་གསུང་ཆོས་གནང་སོང་ད་ཡིན་གཅིག་མིན་བཞུགས་ཁྲི་སྒང་ལ་བསྡད་ཁྲི་ལ་བསྡད་བྱས་ཏེ་ཡག་པོ་ད་རེད་དེ་ཡིན་ནའི་འདི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་བ། འཛམ་བུ་གླིང་གང་ས་གང་བྱེད་ཐུབ་ཀྱི་ཡོད་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་ད་དུས་རབས་གསར་པ་ནང་ལ་ཁ་ཡོད་ལག་ཡོད་ཀྱི་ད་དངོས་གནས་མི་མང་ལ་ཕན་ཐོགས་བྱེད་ཐུབ་ཡ། ཁ་ཡོད་ལག་ཡོད་ཀྱི་མི་མང་ལ་ཅིག་བསམ་ཚུལ་གོ་རྟོགས་སྤེལ་ཐུབ་ཡ། ཁ་ཡོད་ལག་ཡོད་ཀྱི་མི་མང་ཚོ་ལ་ཅིག་གསལ་བཤད་བྱེད་ཐུབ་ཡ་དེ་ད་ཨོན་ལའིན་བརྒྱུད་ནས་བྱས་དེ་ལས་དཔེ་ཤུགས་ཆེ་བ་ཅིག་ཁྱོན་ནས་ཡོད་མ་རེད། ཕན་ཐོགས་ཆེ་བ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་རིན་པོ་ཆེ་གིས་འདུག་སེ་གནང་བསྡད་ཡ་དེ་དཔེ་དུས་རབས་དཔེ་གསར་པ་དེ་ནང་ལ་དཔེ་ལས་སླ་པོའི་ཐོག་ནས་སོ་སོ་དཔེ་ཆོས་སྐྱོང་སྐོར་གྱི་གནས་ཚུལ་ཅིག་ཧ་གོ་དགོས་བསམ་དྲན་པ་ཡིན་ན། སོ་སོའི་མདུན་ལ་ཡོད་རེད། ཀམ་པུ་ཊར་ཅིག་ཁ་སྔོག་པ་ཡིན་ན་ད་ཚང་མ་མདུན་དུ་ཤར་ཚར་རེད། དེ་འདྲའི་ཅིག་གི་ད་འདུག་ཕྱག་ལས་གནང་གི་ཡོད་རེད། དེ་ཡིན་ཙང་འདི་ཡི་དཔེ་མ་སྲིད་ཀྱི་ད་བྱ་བ་རླབས་ཆེན་པོ་ཅིག་རེད། འདི་འདྲ་ཡིན་ཙང་། དེ་འདྲའི་ཐོག་ནས་ཡིན་ནའི་སོ་སོ་དཔེ་སེམས་པ་དགའ་བོ་ཞེ་པོ་ཅིག་ཨ་ནི་ད་ག་ནང་བཞིན་རིན་པོ་ཆེ་གིས་ཅིག་ཆོས་བཤད་གཅིག་པོ་མ་རེད། མི་མང་ཚོ་ལ་མི་མང་ཅིག་ཟ་ཡ་མེད་མཁན་འཐུང་ཡ་མེད་མཁན་གོན་ཡ་མེད་མཁན་ན་བསྡད་མཁན་དེ་གས་ལ་ཡ་ཟ་ཡ་མེད་མཁན་ལ་ཟ་ཡ་གི་སྦྱིན་པ་དང་། ཨ་ནི་གོན་ཡ་མེད་མཁན་ལ་གོན་ཡ་གི་དུག་ལོག་གི་སྦྱིན་པ་དང་། ཨ་ནི་ཅིག་ནད་པ་དང་སྨན་བཅོས་བྱས་དཀའ་ལས་ཁག་པོ་ཡོད་མཁན་ཚོ་ལ་སྨན་སྤྲད། ཨ་ནི་ད་ག་ནང་བཞིན་གྱི་སྨན་བཅོས་བྱས། མི་ཁ་ཤས་ལས་ཀ་མ་རག་མཁན་ཚོ་ལ་ལས་ཀ་གི་འཚོལ་རོགས་པ་བྱས། འདུག་བྱས་ཏེ་དངོས་གནས་དྲང་གནས་ཀྱི་ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་ད་ག་རང་རེད། སྦྱིན་པའི་ཉམས་ལེན་ད་ག་རང་རེད། དེ་འདྲ་ཡིན་ཙང་། དེ་འདྲ་ཡིན་ཙང་རིན་པོ་ཆེ་གི་འདུག་སེ་གནང་སྟངས་འདི་སྦྱིན་པའི་ཉམས་ལེན་འདི་གི་ཐོག་ནས་མི་མང་པོ་ཞེ་པོ་ཅིག་སེམས་ནང་ལ་ཆོས་ཀྱི་བག་ཆགས་བཞག་ཐུབ་ཀྱི་ཡོད་རེད། ཆོས་ཀྱི་བག་ཆགས་བཞག་ཐུབ་པ་ཡིན་ན་སྐྱེ་བ་ད་ག་རང་ལ་སྨིན་མ་ཐུབ་པ་ཡིན་ནའི་སྐྱེ་བ་རྗེས་མ་ག་དུས་ཡིན་ན་ཅིག་ས་བོན་ཅིག་བཞག་ཚར་བ་རེད། དེ་འདྲའི་ཐོག་ནས་ཡིན་ན་དཔེ་མ་སྲིད་ཕན་ཐོགས་འབྱུང་གི་ཡོད་རེད། མི་སྐྱོ་པོ་དེ་གས་དེ་ཡིན་ནའི་ད་ཨ་ལས་ཁ་ལག་ཟ་ཡ་ཅིག་སྤྲད་མཁན་བྱུང་བ་ཡིན་ན་ཁོ་དཔེ་ཁ་ལག་མ་རག་ནས་ཤི་གྲབས་བྱེད་པའི་སྐབས་ལ་ཁ་ལག་ཟ་མཁན་སྤྲད་ཁ་ལག་ཟ་མཁན་ཟ་ཡ་ཅིག་སྤྲད་པ་ཡིན་ན་སེམས་ནང་ལ་དགའ་བ་ཅིག་སྐྱེ་གི་རེད། དགའ་བ་སྐྱེ་བ་ཡིན་ན་དེ་སྤྲད་མཁན་སུ་རེད་ཟེར་ན་ཚེམ་རིན་པོ་ཆེ་རེད། བླ་མ་ཅིག་རེད། ནང་པའི་བླ་མ་ཅིག་རེད་ཟེར་ཙང་ནི་སེམས་ནང་ལ་འདི་གིས་ཀྱི་ཡ་ནང་པའི་བླ་མ་འདི་ཡག་པོ་བཞུགས་འདུག་བསམ་བསམ་ཅིག་གི་ཨ་ལས་སེམས་ནང་ལ་འདི་ཡོང་གི་ཡོད་རེད། འདི་ཡོང་པ་ཙམ་གྱིས་དགའ་བ་སྐྱེ་གི་ཡོད་རེད། དགའ་བ་སྐྱེ་བ་ཙམ་གྱིས་དད་པ་སྐྱེ་གི་ཡོད་རེད། ཨ་ནི་རྗེས་མ་ཁོ་རང་ཅིག་དུས་ཚོད་ཡག་པོ་རེ་ཆགས་པ་ཡིན་ན་དེ་ནས་ཁོ་དྲན་ཐུབ་རེད། སྔོན་མ་ང་དེ་འདྲའི་དཀའ་ངལ་ཆེ་བའི་སྐབས་ལ་རོགས་པ་བྱེད་མཁན་ཚེམ་རིན་པོ་ཆེ་རེད། དེ་འདྲའི་གི་རོགས་པ་བྱས་པ་རེད། ང་ལ་སྨན་སྤྲད་སོང་། སྨན་བཅོས་བྱས་སོང་། རོགས་པ་བྱས་སོང་། དུག་ལོག་སྤྲད་སོང་། ཁ་ལག་སྤྲད་སོང་། དེ་འདྲའི་ཅིག་གིས་ནི་དྲན་པ་ཡིན་ན་ནི་ཁོ་རང་ཡང་རིན་པོ་ཆེའི་སྐུ་མདུན་བཅར། ཨ་ནི་རིན་པོ་ཆེའི་སྐུ་མདུན་འབྲེལ་བ་བྱས། རིན་པོ་ཆེ་གིས་ནི་ཁོ་རང་ལ་ཕར་ཅིག་བསླབ་བྱ་བསྐྱོན། ཆོས་ཀྱི་འགྲོ་སྟངས་བཟོས། བསམ་བློ་བཏང་སྟངས་དཔེ་ཅིག་བསླབ། བྱས་པས་ནི་ཁོ་རང་གི་མི་ཚེ་ཁོ་རང་ད་རྦད་དེ་ཅིག་ཞེ་པོ་ཡག་པོ་ཆགས་ཚར་བ་རེད། དེ་འདྲ་ཡིན་ཕྱིན་ནི་རིན་པོ་ཆེ་གིས་འདུག་སེ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཡིན་ནའི་ད་རྦད་ད་རེས་འདི་དེ་སླེབས་བྱས་དེ་བཅར་བྱས། ང་རང་གི་བསམ་ཡུལ་ལས་འདས་པའི་ཚོར་སྣང་འདྲ་བོ་ཅིག་དེ་འདྲ་ཅིག་བྱུང་། དེ་འདྲ་ཡིན་ཙང་དེ་དཔེ་མ་སྲིད་ཀྱི་ད་སོ་སོ་ཡིན་ནའི་སྐལ་བ་བཟང་པོ་རེད། སྐལ་བ་བཟང་པོ་བྱུང་བསམ་བསམ་ཅིག་དེ་འདྲའི་ཚོར་སྣང་བྱུང་། དེ་འདྲ་ཡིན་ཙང་ད་གཙོ་བོ་ད་གལ་ཆེ་ཤོས་དེ་ད་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་རེད། ཨ་ནི་རིན་པོ་ཆེ་ད་ལྟ་མུ་མཐུད་ནས་ཅིག་བསྟན་པ་དང་འགྲོ་བའི་དོན་འདུག་སེ་གནང་རོགས་བྱེད་ཅེས་ད་ངས་རིན་པོ་ཆེ་ལ་སྐྱབས་འཇུག་ཞུ་ཡ་དེ་ཡིན། ཨ་ནི་ཐུགས་རྗེ་ཆེ། ད་ལྟ་ང་རང་ཚོ་རྙོག་དྲ་འདི་ཆོས་སྐྱོང་གི་རྙོག་དྲ་གཅིག་པུ་མ་རེད། ཆོས་སྐྱོང་མེད་པ་སུ་གཅིག་བཟོ་ཐུབ་ཡ་ཡོད་མ་རེད། ཆོས་སྐྱོང་ཟེར་མཁན་དེ་གཅིག་གཟུགས་མེད་ཀྱི་ལྷ་ཅིག་རེད་བ། དེ་ནས་ཙང་ང་ཚོ་དཀའ་ངལ་དང་རྙོག་དྲ་འདི་ཆོས་སྐྱོང་གི་རྙོག་དྲ་གཅིག་པུ་རེད་བསམ་ངས་ཁྱོན་ནས་དྲན་གྱི་མེད། ད་ང་རང་ཚོ་ད་ལྟ་དཀའ་ངལ་དང་རྙོག་དྲ་འཕྲད་བསྡད་དེ་ང་རང་ཚོ་ཆོས་བརྒྱུད་དང་སྐྱབས་རྗེ་རྣམ་པ་ཚོ་གི་ཆོས་བརྒྱུད་འདུག་ཡར་ཕྱིན་པ་ཡིན་ན་ནི་རྗེ་རིན་པོ་ཆེ་གི་ཆོས་བརྒྱུད། ཨོ་འདི་གས་ལ་ཅིག་ག་སོར་ད་བསྲེ་ལྷད་བཏང་ཡག་གི་དཀའ་ངལ་ཅིག་རེད་བསམ་དྲན་གྱི་ཡོད། ག་དུས་ཡིན་ནའི། ད་ཁོ་ཆོས་སྐྱོང་ཡག་པོ་རེད། སྡུག་ཅག་རེད། ག་རེ་ལབ་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། ད་འདུག་སེ་བལྟས་ཡོད་ན་ཆོས་སྐྱོང་སྡུག་ཅག་རེད་བཟོས་པ་ཡིན་ན་ནི། ཆོས་སྐྱོང་སྡུག་ཅག་ཡིན་ན་ཆོས་སྐྱོང་བསྟེན་མཁན་གྱི་བླ་མ་འདི་གིས་དེ་ནི་ག་རེ་བྱས་ནས་སྡུག་ཅག་ཡིན་པ་ཧ་མ་གོ་རེད་སྐད་ཆ་བཤད་པ་ཡིན་ན་ནི། འདུག་སེ་འདུག་སེ་བྱས་ནི་སྐྱབས་རྗེ་རྣམ་པ་ཚོ་གིས་ཆོས་སྐྱོང་བསྟེན་ཡ་དེ་ད་ཕལ་ཆེར་ནོར་བསྡད་ཡོད་པའི་བཟོ་འདྲ་ཅིག་མ་འགྲིག་པ་འདྲ་ཅིག་དེ་བཤད་ཀྱི་ཡོད་རེད་བ། དེ་བཤད་དུས་ཨ་ནི་སྐྱབས་རྗེ་རྣམ་པ་ཚོ་སངས་རྒྱས་མ་རེད། ཨ་ནི་དཔེ་ནོར་འཁྲུལ་མང་པོ་ཡོད་རེད། ལབ་དུས་ཨ་ནི་སྐྱབས་རྗེ་རྣམ་པ་ཚོ་གི་ཆོས་བརྒྱུད་དེ་ལ་ཏོག་ཙམ་ཅིག་ཡང་ཡག་པོ་མེད་པ་འདྲ་ཅིག་འདུག་སེ་ཡར་དེད་པ་ཡིན་ན་ནི་སྐྱབས་རྗེ་བདེ་ཆེན་སྙིང་པོ། འདུག་སེ་དེ་ཡར་དེད་པ་ཡིན་ན་འདུག་སེ་བྱས་ད་པཎ་ཆེན་བསོད་ནམས་གྲགས་པ་དང་རྗེ་རིན་པོ་ཆེ། དེ་འདྲའི་གི་ཆོས་བརྒྱུད་ལ་ཐུག་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ང་རང་ཚོའི་གི་ལྷ་རྡོ་རྗེ་ཤུགས་ལྡན་གཅིག་པུའི་རྙོག་དྲ་རྩ་བ་ཉིད་ནས་མ་རེད་བསམ་དྲན་གྱི་འདུག་གཅིག་ལ་འདི་རེད། གཉིས་ལ། ཆོས་སྐྱོང་བསྟེན་ཡ་འདི། ཆོས་སྐྱོང་བསྟེན་གསོལ་བྱས་འདི། བཀག་འགོག་བྱས་འདི་ད་ག་རེ་ཟེར་དགོས་རེད། ག་ལབ་དགོས་རེད་ད། གྲུབ་འབྲས་ཁྱོན་ནས་ཐོན་ཡ་མེད་མཁན་གྱི་འཆར་གཞི་ཞིག་རེད་བསམ་དྲན་གྱི་འདུག་ད་ཆོས་སྐྱོང་ཟེར་མཁན་འདི། ཆོས་སྐྱོང་བསྟེན་མཁན་བོད་པ་གཅིག་པུ་མ་རེད། དེ་ནང་ནས་རྒྱ་གར་བསྟེན་མཁན་གྱི་དགོན་པ་ཁག་ཁ་ཤས་གཅིག་པུ་མ་རེད། ཆོས་སྐྱོང་བསྟེན་མཁན་གྱི་འཛམ་བུ་གླིང་ན་ཡོད་རེད། འདི་བཀག་ཐུབ་ཡ་ཁྱོན་ནས་ཡོད་མ་རེད། མེད་ནའི་འདུག་འདུག་བྱས་བཀག་སྡོམ་བྱས་བསྡད་དེ་གི་རྐྱེན་པས་ང་རང་ཚོ་དགེ་ལུགས་པའི་ད་ཆོས་བརྒྱུད་འཛིན་མཁན་གྱི་བླ་མ་དང་དགེ་བཤེས། ཨ་ནི་ད་ག་ནང་བཞིན་གྱི་གྲྭ་པ། ཨ་ནི་མི་མང་། དེ་གས་ལ་བས་ད་ཅིག་གི་ཅིག་ག་ལབ་དགོས་རེད་ད། ཅིག་བརྡབ་གསིག་བཏང་ཡ་ཅིག་དང་། དེ་འདྲ་ཅིག་རེད་བསམ་ངས་དྲན་གྱི་ཡོད་རེད། འོ་དེ་ངས་འདུག་ཞུ་ཡ་ཡིན། དེ་ནས་ད་ཨ་ནི་ད་ཚེམ་རིན་པོ་ཆེ་གིས་ཨ་ནི་འདུག་གནང་བསྡད་དེ། དངོས་གནས་དྲང་གནས་ཆོས་སྐྱོང་གཅིག་པུ་གི་རྙོག་དྲ་རེད། དཀའ་ངལ་སེལ་དགོས་ཀྱི་འདུག་བསམ་བསམ་ཅིག་རྩ་བ་ཉིད་ནས་མ་རེད། ད་ག་དུས་ཡིན་པ་ཡིན་ནའི་སྔས་མ་ནས་རིན་པོ་ཆེ་ཕྱག་ལས་གནང་གི་ཡོད་རེད། ད་དུང་ནས་ཕྱག་ལས་གནང་གི་ཡོད་རེད། འདུག་སེ་གུང་བསྒྲིགས་ནས་བལྟས་པ་ཡིན་ན། དངོས་གནས་དྲང་གནས་ང་རང་ཚོ་ཆོས་བརྒྱུད་འདི་གི་ད་ཉམས་ཆག་འགྲོ་གི་འདུག་ཆོས་བརྒྱུད་འདི་ལ་ཏོག་ཙམ་དཀའ་ངལ་འགྲོ་གི་འདུག་ཆོས་བརྒྱུད་འདི་བས་འདི་ལ་ཅིག་བར་ཆད་མང་པོ་ཡོང་གི་འདུག་འདི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་བསམ་སེ་ད་ག་རང་འདུག་སེ་གནང་གི་ཡོད་རེད་མ་གཏོགས་ཅིག་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གཅིག་པུ་སྲུང་སྐྱོབ་བྱེད་དགོས་འདུག་བསམ་བསམ་ཅིག་རྩ་བ་ཉིད་ནས་མ་རེད་ཟེར་དྲན་གྱི་འདུག་དེ་ཡིན་ཙང་རིན་པོ་ཆེ་གིས་ད་བས་ཁ་ཐུག་ཁོ་རང་བས་ཆོས་སྐྱོང་སྐོར་བས་གསལ་བཤད་བྱས་གནང་ནས་འདུག་སེ་བྱས་བསྡད་དགོས་ཡ་དེ་རྒྱུ་མཚན་ད་ག་རང་རེད། སྔས་མ་ནས་ད་རིན་པོ་ཆེ་གིས་ད་སྔས་མ་བས་རྙོག་དྲ་ཚ་བའི་སྐབས་ལ་དུས་ཚོད་བས་སྡུག་གི་སྐབས་ལ་ཡ་རིན་པོ་ཆེ་གིས་བས་མི་ལ་ཕར་གསལ་བཤད་བྱེད་ཡ་དང་མི་ལ་ཕར་ཅིག་ཁྱབ་བསྒྲགས་བྱེད་ཡ་དེ། ཆོས་སྐྱོང་དངོས་སུ་མིང་མ་བཏགས་པ་ཡིན་ན་ཡང་ཆོས་སྐྱོང་སེར་ཁྲབ་ཟེར་མིང་བཏགས་བྱས། གང་ཡིན་ཟེར་ན་ད་ཆོས་སྐྱོང་སེར་ཁྲབ་འདི་འོད་དཔག་མེད་ཀྱི་རྣམ་སྤྲུལ་རེད་བ། འོད་དཔག་མེད་འདི་ད་དེ་བ་ང་ཚོ་ཤར་ཕྱོགས་ཁུལ་གྱི་མི་དེ་གིས་འདི་ཡང་ཞེ་པོ་བརྩི་གི་ཡོད་རེད་བ། སངས་རྒྱས་འོད་དཔག་མེད། ཨ་མི་ཏཱ་བྷ་ལབ་ཀྱི་འདུག་བ། ཁོ་ཚོ་འདི་སངས་རྒྱས་འོད་དཔག་མེད་འདི་རེད་བ། ཁོ་ཚོ་གང་ག་འདི་བརྩི་གི་ཡོད་རེད། ད་ཆོས་རྒྱལ་སེ་ཏྲ་དེ་འོད་དཔག་མེད་ཀྱི་རྣམ་སྤྲུལ་རེད་ལབ་དུས་ཙམ་པ་ལ་ཨ་ནི་མི་མང་གང་ག་བེད། ཆོས་རྒྱལ་སེ་ཏྲ་ལ་ཡང་རང་བཞིན་གྱིས་ཡང་དེ་ང་རང་ཚོ་སངས་རྒྱས་དང་འབྲེལ་བ་འདུག་ལབ་བྱས་ཨ་ནི་དད་པ་བྱེད་ཀྱི་ཡོད་རེད། གསོལ་བ་བཏབ་ཀྱི་ཡོད་རེད། འདུག་ག་ལེ་ག་ལེ་བྱས་ཨ་ནི་ཆོས་སྐྱོང་བསེ་ཁྲབ་འདི་འདྲ་ཡིན་ན་ད་ཆོས་སྐྱོང་བསེ་ཁྲབ་དང་ཆོས་སྐྱོང་གཉིས་དཔེ་ཧ་ལས་པའི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དེ་ངེས་ཅིག་རེད། དེ་འདྲ་ཡིན་ཙང་ག་ལེ་ག་ལེ་ཁོང་ཚོ་ལ་ཡང་ད་ཆོས་སྐྱོང་བསེ་ཁྲབ་འདི་རྩ་ཆེན་པོ་རེད་འདུག་བ། འོ་འདི་འདི་གི་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དེ་ངེས་ཆོས་སྐྱོང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་རེད་ད། ཁོང་ཚོ་ལ་མར་འགྲེལ་བཤད་རྒྱག་པ་ཡིན་ན་ལས་སླ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བླ་མའི་ཐོག་ནས་བཤད་པ་ཡིན་ན་ཡང་ད་པཎ་ཆེན་བསོད་ནམས་གྲགས་པ་གི་འདུག་སྐོར་པའི་འགྲེལ་བཤད་སྐྱོན། འདུལ་འཛིན་གྲགས་པ་རྒྱལ་མཚན། འདུག་བྱས་མ་སྤྲུལ་སྐུ་གྲགས་པ་རྒྱལ་མཚན་འདི་གི་མར་འགྲེལ་བཤད་སྐྱོན་དུས་ཙམ་པ་ལ་ནི་དེ་གའི་རྩ་ཆེན་པོ་རེད། འདི་འདྲ་གསུང་གི་ཡོད་རེད། ཨ་ནི་མར་འགྲེལ་བཤད་རྒྱག་ཡོང་དུས་བླ་མ་འདི་གིས་ད་འདི་བརྒྱུད་པ་འདི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་རེད། དེ་འདྲའི་ནང་བྱས་པའི་དངོས་སུ་གནང་གི་ཡོད་རེད། བརྒྱུད་ནས་གནང་གི་ཡོད་རེད། ད་གང་ལྟར་ཡང་དངོས་ཤུགས་བརྒྱུད་གསུམ་ནས་འདུག་སེ་གནང་བསྡད་དེ། རིན་པོ་ཆེ་ད་ལྟ་བར་དུ་ཕྱག་ལས་དེ་འདྲ་གནང་ཡོད་རེད། དེ་གནང་ཡ་དེ་ང་རང་ཚོ་གཙོ་བོ། ཅིག་ང་རང་ཚོ་གཙོ་བོ་བེད། སྐྱབས་རྗེ་ཡབ་སྲས་རྣམས་ཀྱིས་ད་ཆོས་བརྒྱུད་དེ་མི་ཉམས་རྒྱུན་འཛིན་ཡོད་ཡ། མ་འོངས་པ་ལ་ཡང་ད་ག་རང་ཡང་ཅིག་བསྟན་པ་དེ་ཡང་དཔེ་དར་ཐུབ་ཡ་གི། དེ་འདྲའི་གི་དགོངས་གཞི་ཅིག་རེད་བསམ་ངས་ང་རང་ཡིན་ནའི་ད་ག་རང་དྲན་གྱི་ཡོད། ད་ག་ཡིན། ཐུགས་རྗེ་ཆེ།